རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཏོག་ཙམ་མི་འདྲ་བ་ཞིག་ཡོད་འདུག་ར། ག་ཅི་ལབ་པ་ཡིན་ན། ཨ་ནི་སང་ཉིན་ང་ས་ཆ་ཐག་རིང་པོ་ཅིག་ལ་ནི་སྦག་སྦག་ནང་འགྲོ་གི་ཡོད། ས་ཆ་དེ་ག་པར་ལབ་པ་ཡིན་ན་དེ་ནི་མ་ན་ལི་འགྲོ་གི་ཡོད། ད་ནང་ང་ཧོབ་ཏུ་ལ་དེ་ངའི་སྤུན་ཀྱག་བུ་གི་ཡིག་ཆ་དོན་དུ་ལ་ང་ཏོག་ཙམ་ཕར་འགྲོ་ཁེལ་སོང་། ཨ་ནི་དེ་ཡིག་ཆ་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་ད་ནང་ཁོ་རང་འགྲོ་ཡིན་ནམ་དེ་གུང་སེང་མི་འདུག་ཡ། གུང་སེང་རག་གི་མི་འདུག་ར། འོ་དེ་གི་ཨ་ནི་ད་ལམ་ཁ་སྐྱེལ་མ་ལ་ད་Google Map ལྟ་བ་ནམ་དེ་ཆུ་ཚོད་6་ཙམ་རེད་ཤག་ར། ད་ཡིན་ནའི་འདི་ལས་མང་ཡང་འགོར་སྲིད་པ་རེད། ལམ་ཁ་སྐྱེལ་མ་ལ་ཡ། ཡང་པ་ར་པ་ར་ངལ་གསོ་རྒྱག་གི་འགྲོ་ར། ཨ་ནི་ད་ཚར་དང་པོ་ར་དེ་ཞེད་སྣང་དེ་སླེབས་ཀྱི་འདུག་ར། ཡིན་ནའི་ཕྱོགས་གཅིག་ནས་ར་ད་ཕྱོགས་གཅིག་ནས་སེམས་ནང་ཡང་འགྲོ་ཡ་གཅིག་པུ་འགྲོ་ཡ་འདུན་པ་སླེབས་ཀྱི་འདུག་ར། འོ་དེ་ད་སང་ཉིན་ལྟ་ཡ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངས་སང་ཉིན་སྟོན་གྱི་འདུག་ཆོག་ར། The next day. ཨོ་ཁེ། ད་ང་ད་ན་པ་ལམ་པུར་སླེབས་སོང་ར། ཨ་ནི་ད་གིན་ང་ལམ་ཁ་འགྲོ་ས་དེ་འདི་ག་གང་ནས་ང་ཚོ་ཏང་ར་བརྒྱུད་ནས་འགྲོ་ས་ཞིག་ཡ། པ་ལམ་པུར། དེ་ཡིན་འགྲོ་ཡིན་པ། དེ་ཡིན་ནི་ལམ་ཁ་ཡང་སྤྱིར་བཏང་ནས་ཡག་པོ་ཡོད་རེད་ཡ། ཡིན་ནའི་དེ་རིང་ཡ་འདི་པ་ར་ལམ་ཁ་འདི་four lane ལམ་ཁ་མང་པོ་བཟོས་འདུག་ཡ། ལམ་ཁ་རྡོག་རོལ་མང་པོ་འདུག་ཡ། ཆེན་མོ་འགྲོ་ཡ། འོ་དེ་ཏོག་ཙམ་བྱས་ཅོ། པ་ར་པ་ར་ཏོག་ཙམ་འདྲེད་བརྡར་ཤོར་རོ་བྱས་ཅོ། ད་ཡག་ཤོས་ལི་ར་ཨ་ནི་ང་འདི་བྱས། འདི་ག་རེ་ནོར་གླིང་ག་འགྲོ་ས་ལམ་ཁ་བྱོས། དེ་ནས་ལས་ར་བྱོས། ད་ན་ཇ་བཏུང་བཏུང་བཏུང་དེ་དེ་ཐང་ཆད་སོང་། འོ་གྲོགས་པོ་གྲོགས་མོ་ཚོ། ད་ནང་ས་ཆ་ག་ལ་མི་གེས་ཅི་ད། ནང་ས་ཆ་ག་ལ་ལོག་ངས་སྟོན་ར། འདི་འདི་རེད། ཅོན་ཏ་ར་གི་ཟམ་པ་འདི་རེད། འདི། ད་འདི་ལ་ང་ཚོ་ཉི་མ་ཆུང་ཆུང་ནས་འདི་2004་5་བར་ལ་ཡོད། དྲན་རྟེན་ར་མང་པོ་ཡོད་རེད་བར་ལ་ཡོད། འདི་བར་ལ་གཙང་པོ་སོང་གི་འདུག་གཙང་པོ་འདི་ལ་ནི་ང་ཚོ་ཁུ་སིམ་ཁུ་སིམ་ཆུ་ཚོད་ཡག་ཆུ་ཚོད་ཡག་ལི་ཡོད་དེ་ལ། དབྱར་ཁ་དུས་ཚོད་ལ་ཡོད། ཨ་ནི་གཟུགས་པོ་བཀྲུས་བཀྲུས་བྱས་ར་ཨ་ནི་འདི་ཝོག་མེན་ཡོད། ཝོག་མེན། ཝོག་མེན་ན་གཞས་རུ་ཉན་བྱས་ཉན་བསྡད་ཡ་ཅོ། གཞས་ཁར་ཉན་གི་ལྷོ་བས། तुम्हें जो मैंने देखा, तुम्हें जो मैंने जाना, जो होश था, वो तो गया, बदन की खुशबू ལབ་ཅོ། འོ་དེ་བྱས་ཉན་གི་རེད། དེ་ལས་ར་དེ་ཚོ་སྐྱིད་པོ་རེད་ཟེར། ཨ་ནི་དེ་ནས་ཡ་ང་ཚོ་འདི་ཡ་གླིང་ག་བཏང་ས་འགྲོ་ས་ཅོ་རེད། གླིང་ག་བཏང་ས་ཡ། དེ་ཇོ་གི་ནང་མ་ལེན་སི་ཉེ་དེ་ཡོད་ཡོད། ཇོ་གི་ནང་མ་ལེན་ཉེ་སི་ཡ་ཟམ་པ་ཅོ་རེད། འདི་པར་ཆུ་ཆེན་པོ་ཅོ། འོ་དེ་ལ་ང་ཚོ་གླིང་ག་བཏང་ཁྲིད་ཡོད། ད་འདི་མ་ཡར་འགྲོ་རེད་ཡ། ད་ཐ་ན་ང་ཆུ་ཚོད་འདིར་བཞག་ཐ་ན་ཆུ་ཚོད་11་སྐར་མ་10་རེད་ཤག་ར། ད་ཕ་གི་ནས་ཆུ་ཚོད་8་པ་ནས་ཐོན་པ། ད་ཐ་ན་འདི་རིང་ཞིག་ནས་ང་ད་མན་ཌི་ཌིས་ཊིག་འགོ་བཙུགས་རེད་ཡ། ད་ལག་མ་བདེ་པོ་ད་ངས་ལག་མ་རྒྱུས་ཡོད་ར། ད་འདི་ནས་ད་ཧ་གོ་མ་སོང་ར། ག་འདྲ་ཆགས་ཀྱི་མེད་ནས་ད། ཨ་ནི་ད་ཡ་རེད། ཨོ་གྲོགས་པོ་གྲོགས་མོ་ཚོ། ད་འདི་ལམ་ཁ་འདི་འདི་རེད། ད་འདི་ཇོ་གི་ནང་ནས་འདི་མཱས་ལ་ཡོད། མན་ཌི་ལམ་ཁ་པར་ལ་རེད་ཤག་ལམ་ཁ་ཚང་མ་ཨེ་འདི་རེད། ཐལ་ལ་གོ་རེད། ད་གིན་ང་ཚོ་ཀང་ར་ཡི་ཀང་ར་ནས་པར་ལམ་ཁ་ཞུ་བ། པ་ལམ་པུར་པར་ལ་འོ་དེ་བའི་ལམ་ཁ་ཚང་མ་ཨེ་འདི་བཟོས་ཏེ་ཁོང་ཚོ་four lane འགྲོ་ཅིག་བཟོ་གི་ཡོད་ན་ཨེ་འདི་ཅིག་བཟོ་གི་འདུག་ཁོང་ཚོ་ཧའི་ཝེ་འགྲོ་དེ། བེད་ཁོར་སྦག་སྦག་ཅིམ་དེ་ཤེས་གོ་ཡ་མ་ཁོ་རང་ཁོ་རེད། གཞན་པ་ད་ཐལ་ལ་གོ་ར་གི་དེ། པར་པར་འདྲེད་བརྡར་ཤོར་ར་འོང་བྱས་སོང་ཡང་ཡོད། གཟབ་གཟབ་བཏང་ཡིན་པ་བཏང་ཡང་ད། ད་ལྟ་ན་དེ་པར་འདྲ་པར་དེ་འདྲ་ཞིག་འདུག་ཡ་དེ། ཧི་མ་ལ་ཡན་འདྲ་པར་ལ་འཁྲིད་ཤག་དེ་འདྲ་འདུག་སླེབས་སོང་། ད་ཡིན་པ་ག་ལ་ག་རེ་ཡིན་མིན། ཧི་མ་ལ་ཡན་འདྲ་པར་ལ་འཁྲིད། घर जैसा खाना ལ་ཞིག་breakfast, lunch, dinner ཚང་མ་རག་ཡོད། भाई जी, आपके पास खाने में क्या क्या मिलेगा? हमारे पास दाल है, राजमा है, चावल है, आलू की सब्जी है, चपाती है। कितने का प्लेट है? 100 रुपये का। 100 रुपये का? अच्छा, अच्छा। ये गूगल पे हो जाएगा? अच्छा, ठीक है, एक कर देना, एक प्लेट। འདི། ཨོ་གྲོགས་པོ་གྲོགས་མོ་ཚོ་ད་དེ་ཧི་མ་ལ་ཡན་ཌ་བོ་ལ་དེ་འདྲས་འདུག་མན་ཌི་ནས་ཐག་ཉེ་བོ་རེད་ཤག་ད། ཨ་ནི་འདི་རཱཇ་མ་ཅ་ཝལ་ཟེར་དེ་སྒོར་མོ་100་རེད་ཤག་སྒོར་མོ་དེ་ཆེ་ར་ཤག་ད་ཡིན་ནའི་མ་ས་རང་ས་རེད་ཤག་ཨ་ནི་ཁོ་གི་ལ་ཡ་ན་དེ་ནས་ཕྱིན་ནས་མན་ཌི་ཡོད་ར། ཀི་ལོ་མི་ཊར་15་རེད་ལ་ཤག་ཨ་ནི་མན་ཌི་ནས་ཕྱིན་ཕྱིན་ལམ་ཁ་ཡག་པོ་ཡོད་ས་རེད་ཁོ་གི་ལ་ཡ་ན། དེ་ལམ་ཁ་ཡག་པོ་ཡོད་ལ་ཤག་ད་ལྟ་ཡིན་པ། མན་ཌི་སླེབས་སོང་། ཨོ་གྲོགས་པོ་གྲོགས་མོ་ཚོ་ད་ད་ལྟ་དེ་ང་ལམ་ཁ་དཀྱིལ་མ་སླེབས་ཡ། མན་ཌི་གི་མན་ཌི་ནས་མར་ཡར་འགྲོ་གི་ལམ་ཁ་ཡོད། མན་ཌི་ནས་ཡར་ལམ་ཁ་ད་ཡག་པོ་འདུག་ཡ། དཔེ་ཡག་པོ་འདུག་འདི་གང་འདི་རོབ་ཝེ་འགྲོ་དེ་སྟེ། དེ་ནས་ཡང་འདི་གསར་པ་རེད་ཤག་རོབ་ཝེ་དེ། སྒོར་མོ་ག་ཚོད་མིན་ཧ་མ་སོང་། དེ་པོན་ཌོ་འགྲམ་ལ་རེད་ཤག་པོན་ཌོ་གི་འགྲམ་ཡོད། ཊ་ནལ་ནམ་བར་13་ལ། བྲག་ཕུག་གཉིས། ད་བྲག་ཕུག་གསུམ་པ་དེ་རེད་ད་འདི། Check this out. Oh my God. Wow, wow. What a scene. ཨོ་གྲོགས་པོ་གྲོགས་མོ་ཚོ་ད་ད་ལྟ་ཆུ་ཚོད་ག་ཚོད་འདུག་ལབ་ན་དེ་ཆུ་ཚོད་དགོང་དག་གི་ཆུ་ཚོད་5་ཡོད་དུ་ར། ཨ་ནི་ད་ལྟ་ང་ག་པར་སླེབས་ལབ་ན་དེ། ཀུ་ལུ་གཞིས་ཆགས་བོད་པའི་གཞིས་ཆགས་སླེབས་ཡོད་དེ། ཧོམ་སླེབས་ཡོད་ར། ད་ད་ལྟ་ཞུ་དེ་དེ་ནས་མ་ཕྱིན་ན་མ་ན་ལི་ཡོད་ར། ཀི་ལོ་མི་ཊར་40་གྲོགས་ད་ནི་ཡོད། ཀི་ལོ་མི་ཊར་40་གང་ཁྲིད་དོ། ཨ་ནི་ལམ་ཁ་དཔེ་ཡག་པོ་འདུག་མ་ཡོད། ཨ་ནི་མན་ཌི་ནས་ལམ་ཁ་མང་ཆེ་དཔེ་ཡག་པོ་འདུག་ལམ་ཁ་གཉིས་ཆགས་ཀྱི་ཡོད། ཧའི་ཝེ་གཉིས། ཕར་ཕྱོགས་འགྲོ་མཁན་ནི་མན་ཌི་འགྲོ་རེད། འདི་མ་ཡར་འགྲོ་མཁན་འདི་རེད། མ་ན་ལི་འགྲོ་མཁན་རེད་ཡ། ཝན་ཝེ་འགྲོ་རེད་ད། ཡག་པོ་བཟོས་རྒྱ་ཆེན་པོ་འདུག་ར། བོད་ལ་ཡོད་བཞིན་མགོ་བཏང་བསྡད་ཡོད། ཨ་ནི་ཀུ་ལུ་གི་བོད་པ་གཞིས་ཆགས་འདུག་ཡ། ད་ནི་འགྲོ་འགྲོ་འགྲོ། ཨ་དེ་ཆར་དུས་པར་དེ་ནི་ང་ཚོ་ཡོད་རེད། ཆར་པ་དེ་ཆུ་ཆེན་པོ་རྒྱག་འདུག་ཨ་ནི་སྟབས་ཡག་ནི་བེ་བེ་དང་ཕེ་ར་དང་ཆུ་ཆུ་རགས་རྒྱག་འདུག་ཨོ་གྲོགས་པོ་གྲོགས་མོ་ཚོ་ད་ད་ལྟ་ཆུ་ཚོད་5་དང་སྐར་མ་50་ཡོད་ཟེར་ཞུ་ར་མཚན་གྱི། ད་གིན་ང་ཀུ་ལུ་ལ་ཡིན་ལ་དེ་མགྲོན་ཁང་དེ་འཚོལ་དེ་སྐོར་སོང་། ཨ་ནི་ཡ་ཆེ་མ་ཅིག་ད་གིན་ཊེག་སི་བཏང་མཁན་ཅིག་ང་ལ་མགྲོན་ཁང་དཔེ་ཡག་པོ་ཞིག་ངོ་སྤྲོད་བྱས་སོང་ར། དེ་ཁྲོམ་ནས་འགྲམ་ལ་རེད་ཤག་སྐར་མ་5་ཙམ་ལམ་བར་རེད་ཤག་སྦག་སྦག་བཏང་ནས་ཡོད། ཨ་ནི་མགྲོན་ཁང་དེ་མིང་ལ་སེ་ནིག་རེ་སི་ཊི་ཧའུ་སི་ལབ་འདུག་ཁོ་ཚོ་གིས་འདི་ལ་ཀོ་མེན་ཊི་ཡག་པོ་སྤྲད་ཤག་རི་བིའུ་དཔེ་ཡག་པོ་སྤྲད་ཤག་སྐར་མ་5་ནས་རི་བིའུ་4.7་སྤྲད་ཤག་ད་ངེད་ཀྱི་མགྲོན་ཁང་ནང་ལོགས་རྣམ་པ་ངེད་ཚོ་ངེད་ཅིག་སྟོན་ར། འདི། དམ་ཡང་འདི་ཉལ་ཆས་འདི་ཚོ་ལྟ་དང་ཉལ་ཆས་འདི་ཚོ་ཆེ་སྔས་མགོ་འདི་ཚོ་འདི། དཔེ་གཙང་མ་རེད་ཤག་འདི་གློག་ཚ་ཚ་འདི་འདུག་འདི་ལ་ཆུ་ཚ་པོ་བཟོ་ས་འདི་འདུག་ཆུ་གྲང་མོ་གཏོང་ཡིན་ན་འདི་འདུག་ད་འདི་ནས་ཕར་འགྲོ་ས། འདི་རླུང་འཁོར་རེད་ཤག་དེ། དབྱར་ཁ་དུས་ཚོད་ལ་རླུང་འཁོར་མི་འདུག་དེ་ཁོ་ཚོ། ད་འདི་ནས་ཕར་འགྲོ་ན་འདི། འདི་ཊི་ཝི་འདུག་འདི་འདུག་ཊི་ཝི་རི་མོ་ཊི་འདི་ཡོད་རེད། ད་ངེད་ཀྱི་ཁྲུས་ཁང་ནང་ལ་ཅིག་སྟོན་ར། ཁྲུས་ཁང་ནང་ལ་དེ་འདྲ་ཡོད་དེ་དཔེ་གཙང་མ་རེད་ཤག་གདོང་པ་འཁྲུ་ས་དེ་འདུག་ཨ་ནི་འདི། གི་ཟར། ཆུ་ཚ་པོ་ཡག་པོ་སླེབས་ཀྱི་འདུག་གི་ལ་ཟེར་ཤ་ཝར་དེ་འདུག་ཤ་ཝར་བྱས། ཨ་ནི་འདི་གསང་སྤྱོད་དེ་འདྲ་རུ་ཞིག་འདུག་དེ། ཨ་ནི་མགྲོན་ཁང་འདི་འདི། ཅེག་ཨའུཊ་དུས་ཚོད་དེ་འདིར་འདུག་ཞོགས་ཀས། ངེད་ཀྱི་བསམ་པར་12་རེད་བསམ་སོང་། ཨ་ནི་12་མ་རེད་ཤག་ཆུ་ཚོད་12་ལ་ཅེག་ཨའུཊ་བྱེད་དགོས་རེད་ཞོགས་ཀས་ཡོད། ཁ་ཤས་ནང་ན་ཆུ་ཚོད་12་ལ་ཁོ་ཚོ་འདི་ཅིག་འདི་སླེབས་ཡོད་ས་རེད། རུམ་གཙང་མ་བཟོ་མཁན་སླེབས་ཡོད་ས་རེད། ཁོ་ཚོ་གིས་གཙང་མ་བཟོས་ར་དེ་ཡར་མར་སྒུར་གི་ཡོད་ས་ར། འོ་དེ་ཁོ་རང་ཚོ་གི་རུལ་འགྲོ་རེད་ཤག་ད་ནི་མགྲོན་ཁང་དེ་གི་གོང་ཚད་དེ་སྒོར་མོ་500་རེད་ཤག་རི་ཛ་ནེ་བལ་རེ་ཊི་རེད་ཤག་དཔེ་ཡག་པོ་མཐོང་སོང་ཡ། འདི་ད་གེ་སི་ཊི་ཧའུ་སི་མཐོང་ན་དཔེ་ཡག་པོ་རེད་ཤག་ཆུ་ཚོད་ཕེབས་འདུག་ཨ་ནི་རྐུབ་བཀྱག་གཉིས་བསྡད་ས་འདུག་སྟེ། རྐུབ་བཀྱག་གཉིས་བསྡད་ས་འདུག་འདི་ལ་ཀ་བོར་འདུག་ཀ་བོར་གཉིས་འདུག་ཕྱི་ལོགས་ཀྱི་བིའུ་འདི་ཚོ་ཡག་པོ་འདུག་ར། ཨ་ནི་ཞོགས་ཀས་ཞོགས་ཇ་ཡོད་ལ། ཞོགས་ཇ་ལ་ཞོགས་ཀས་ཇ་ཡོད་ལ་ཟེར། ད་ཞོགས་ཇ་དང་ཁ་ལག་འདི་ཚོ་མང་ཆེ་ཕྱི་ལོགས་ལ་ཟ་ཡ་རེད་ཤག་ཨ་ནི་སང་ཉིན་ཞོགས་ཀས་རྣམ་པ་ལྷན་ཚོགས་གཉིས་ཀྱིས་འདི་སེ་ནིག་གི་གེ་སི་ཊི་ཧའུ་སི་ཅིག་ཡོད། འོ་དེ་ཐོག་ནས་ངས་རྣམ་པ་ལྷན་ཚོགས་ལ་བིའུ་ཞིག་སྟོན་པ་ར། བིའུ་དཔེ་ཡག་པོ་འདུག་དཔེ་ཁུ་སིམ་པོ་རེད་ཤག་ཡ་ཡ། ད་དེ་རིང་གི་བརྙན་ཐུང་ང་ཨེ་འདྲ་བྱུང་ན་ཙམ་བཤད་ཡིན། ཨ་ནི་སང་ཉིན་ང་སྤུན་ཀྱག་ཕུག་གི་ལས་ཀ་དེ་བྱ་འགྲོ་ཡིན་པ། ད་ད་ན་ཐང་ཆད་སོང་ཡ། ཀུ་ལུ་ལ་མ་དེ་རང་དུ་ཁེལ་སོང་། ཨ་ནི་དེ་མ་ཕྱིན་ན་མ་ན་ལི་ཀི་ལོ་མི་ཊར་40་ར། འོ་དེ་ད་ཁོ་གི་ལས་ཀ་དེ་གཉིས་ལ་ཅི་ཤེས་པ། ཨ་ནི་རྗེས་ལ་མ་ན་ལི་འགྲོ་བསམ་སོང་། ཡ་ཡ་ནི། ད་སང་ཉིན་ནས་ངས་ཀུ་ལུ་མ་ན་ལི་གི་བརྙན་ཐུང་དེ་འགོ་བཙུགས་རེད། ཨ་ནི་བཱའི་བཱའི། ཊེ་བལ་ཊེ་ནིས་བསམ་ལམ་དེ་ཊེ་བལ་ཊེ་ནིས་བསམ་དེ་བསམ་ལམ་དེ་བོལ་བེཊ་བོལ་མེད་ན་ད་བཱ་སི་ཀེཊ་བོལ་ཁོ་རང་གི་ལག་པ་གི་རྩེད་དེ་ཡོད། དུས་ཚོད་མ་ཤོར། དཔེ་སྐྱིད་པོ་རེད། དེ་ལ་ཉི་མ་སྐྲག་ཤོར་རེད། ཉི་མ་ཆུང་ཆུང་དེ་ང་དེ་ལ་ཅིབ་སི་འགྲོ་དམག་རྒྱག་བཞིན་དེ་གཟབ་རྒྱག་མང་པོ་རག་ཡིན་རེད། ཚང་མ་དེ་ལ་དྲན་དེ་ར་རེད་ཤག་ཨ་ནི་སློབ་གྲྭ་ག་དུས་མཐོང་ན་རེད་ད། ཅིག་སེམས་ན་ཅིག་ཚོར་བ་ག་འདྲ་སླེབས་འདུག་ག་ཅིག་ཉོབ་སྣང་རོ་ཞིག་སླེབས་འདུག་ཁ་ཅིག་ན་ནམ་ནས་དེང་སང་དེ་སློབ་གྲྭ་ཚང་མ་སྟོང་སིང་རེད་ད། ཨ་ནི་ས་ཆ་ཡོད་རྒྱུ་བྱས་ནས་མི་དེ་ཉིད་མེད། འོ་དེ་གི་དེ་ཅིག་